ང་འདྲ་བ་ཡིན་ན་བོད་ལ་བསྡད་པའི་སྐབས་ནས་སྐུ་ངོ་ལགས་ཀྱི་མཚན་སྙན་ཐོས་མྱོང་བྱས། 2021གི་སྲིད་སྐྱོང་འདི་ཧ་ལས་པའི་གནད་འགག་ཆེན་པོ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། རྒྱུ་མཚན་ག་རེ་ཞུས་པ་ཡིན་ན། དུས་ཀྱི་དགོས་མཁོ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་ལོའི་བབ་རེད། ལྷག་པར་དུ་བོད་ནང་གི་དངོས་ཡོད་གནས་སྟངས། གནས་ཚུལ་དེ་གའི་གསུམ་ལ་མང་ཅིག་བསམ་བློ་ཞིབ་ཚགས་པོ་བཏང་བྱས། ཨ་ནི་ཕྱི་མིག་རིང་པོ་བྱས་ཡོང་དུས་ཙམ་པ། ཨ་ནི་ད་ལོ་ཅིག་སྲིད་སྐྱོང་ལ་བཞག་མཁན་རྣམ་པ་ཚོ་མང་པོ་འདུག་ཚང་མ་ལོག་ལ་ཡ་གུས་བརྩི་ཞུ་གི་ཡོད། ད་ཡིན་ནའི་ང་རང་རང་གི་མི་ཚེའི་མྱོང་བ་དང་བརྒྱུད་རིམ་འདི་འདྲའི་གི་ཐོག་ནས་2021གི་སྲིད་སྐྱོང་འདི་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་མཆོག་ལ་ཡ་རྒྱབ་སྐྱོར་ཞུས་བསྡད་ཀྱི་ཡོད། ང་འདྲ་བ་ཡིན་ན་བོད་ལ་བསྡད་པའི་སྐབས་ནས་སྐུ་ངོ་ལགས་ཀྱི་མཚན་སྙན་ཐོས་མྱོང་བྱས། ཨ་ནི་དེ་ནས་རིམ་པས་བཙན་བྱོལ་ལ་ཚུར་འབྱོར་ནས་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ལས་དུས་ད་ལྟ་བར་དུ་སྐུ་ངོ་ལགས་ཀྱིས་ཨ་ནི་ཕྱག་ལས་གནང་བའི་བརྒྱུད་རིམ་མང་པོ་ཅིག་ལ་ཡང་སེམས་ཀྱི་གཏིང་ནས་ཡིད་དབང་འཕྲོག་བྱས་བསྡད་མཁན་གྱི་གང་ཟག་ཅིག་ཡིན། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་2021གི་སྲིད་སྐྱོང་གི་འོས་མི་ཞུས་ན་མི་འདུག་ཨ་ནི་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་མཆོག་ལ་ཡང་རྒྱབ་སྐྱོར་ཞུ་གི་ཡོད་ཟེར་བྱས་ནས་ཞུ་ཡ་ཡིན།